ཟླ་བ་འདིར་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ཨུ་རུ་སུས་ཡུ་ཀེ་རེན་ནང་ལ་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདེལ་བེད་སྤྱོད་བཏང་ཡོད་པ་གསལ་བསྒྲགས་བྱས་ཡོད། དམག་འཁྲུག་གནས་སྟངས་བློ་འཚབ་ཆེ་རུ་འགྲོ་བའི་དུས་ཚོད་དེ་ཡང་ཨ་མི་རི་ཀའི་སྲིད་དབང་འཕོ་འགྱུར་སླེབས་གྲབས་ཡོད་པའི་སྐབས་སུ་རེད། ཨུ་རུ་སུའི་དམག་སྒར་གྱི་མེ་ཤུགས་འཕུར་མདེལ་ཚན་པའི་འགོ་གཙོ་དམག་སྤྱི་སེར་ཀི་ཁ་ར་ཁ་ཨེཕ་གིས་འཕུར་མདེལ་གསར་པ་དེར་གཏོར་བཤིག་གི་ནུས་པ་ཆེན་པོ་ཡོད་ཅེས་བརྗོད་འདུག། མཚོན་ཆ་དེ་ལ་ལས་དོན་བསྐུར་བ་དང་དེའི་ནུས་པར་གཞིགས་ན་ཡུ་རོབ་ཁྱོན་ཡོངས་ལ་དེས་སྙོབ་ཐུབ་རྒྱུ་རེད་ཅེས་བརྗོད་འདུག། ཕུ་ཊིན་གྱིས་ཨུ་རུ་སུའི་འཕུར་མདེལ་བེད་སྤྱོད་གཏང་དགོས་དོན་ནི་བྷའི་ཌེན་འཛིན་སྐྱོང་གིས་ཡུ་ཀེ་རེན་ལ་ཨ་མི་རི་ཀས་སྤྲད་པ་རྒྱང་རིང་ལ་སྙོབ་རྒྱུའི་མེ་ཤུགས་འཕུར་མདེལ་རྣམས་ཨུ་རུ་སུའི་ནང་ལ་འཕེན་ཆོག་རྒྱུ་ཆོག་མཆན་སྤྲད་པར་ཐུག་ཡོད་ཅེས་བརྗོད་ཡོད། ཁོང་གིས་གལ་སྲིད་ཨུ་རུ་སུར་འདོད་པ་ཡོད་ན་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་ཀྱི་མངའ་ཁོངས་ལ་མཚོན་ཆ་འཕེན་ཐུབ་ཀྱི་ཡོད་པ་སྟོན་ཆེད་ཡིན་ཅེས་བརྗོད་ཡོད་པ་རེད། དབྱེ་ཞིབ་པས་ཟེར་ན། མེ་ཤུགས་འཕུར་མདེལ་འཕེན་རྒྱུ་ནི་ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་གཉིས་ཀྱི་སྟོབས་ཤུགས་བསྟན་སྟངས་ཤིག་དང་གྲོས་མོལ་བྱེད་པའི་སྐབས་སུ་ནུས་པ་ཡག་པོ་སྟོན་ཆེད་ཡིན་པ་རེད། འདེམས་ཐོན་སྲིད་འཛིན་ཁྲོམ་གྱིས་དམག་འཁྲུག་མགྱོགས་པོ་མཇུག་སྒྲིལ་རྒྱུར་བར་འདུམ་གནང་རྒྱུ་འོས་བསྡུའི་དྲིལ་བསྒྲགས་སྐབས་སུ་ཁས་ལེན་གནང་ཡོད། འོན་ཀྱང་སྲིད་འཛིན་གྱི་གོ་གནས་ནས་འཁྱུར་མཁན་ཇོ་བྷའི་ཌེན་གྱིས་གནོད་སྐྱོན་བཏང་གི་འདུག་ཅེས་ཨུ་རུ་སུས་སྐྱོན་འཛུགས་བྱས་ཡོད། དེ་འདྲའི་སྐྱོན་འཛུགས་ཨུ་རུ་སུས་བྱས་པ་ཐེངས་དང་པོ་ཆགས་མེད་པ་རེད། Зрения его планов. 2016ལོར་ཁྲོམ་ཕོ་བྲང་དཀར་པོར་ཕེབས་ནས་བདུན་ཕྲག་དང་པོ་ཁ་ཤས་ནང་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་རྒྱུན་ལྡན་གྱི་གྲོས་མོལ་གནང་རྒྱུའི་འཆར་གཞི་དེ་ཉམས་ཆག་ཆེན་པོ་བཏང་ཡོད་པ་རེད། ད་ལྟ་ཡང་གནས་སྟངས་སྡུག་ཏུ་གཏོང་ཐབས་བྱེད་པ་དེ་ང་ཚོས་མཐོང་པ་ལྟར་དུ་རེད་ཟེར་ནས་ཚིག་ཐག་གཅོད་ཐུབ་ཀྱི་མེད་ཅེས་བརྗོད་འདུག། འོན་ཀྱང་ཝ་ཤིང་ཏོན་ནས་དབྱེ་ཞིབ་པ་ཁག་ཅིག་གིས་ཌོ་ནལ་ཁྲོམ་ཕོ་བྲང་དཀར་པོར་ཕེབས་ཡོད་མེད་ལ་མ་ལྟོས་པར་ཨུ་རུ་སུའི་ངོས་ནས་དམག་འཁྲུག་མཚམས་འཇོག་བྱེད་འདོད་མེད་པའི་རྒྱུ་མཚན་མཐོང་གི་ཡོད་པ་རེད། ཨུ་རུ་སུའི་མཐོ་རིམ་མི་སྣ་ཚོ་ལ་དམག་འཁྲུག་དེ་རྒྱུན་ལྡན་གྱི་གནས་སྟངས་གསར་པ་ཆགས་ཡོད་པ་དང་ཁོང་ཚོར་དེ་ནས་དཔལ་འབྱོར་གྱི་ཁེ་བཟང་ཡང་ཐོབ་ཀྱི་ཡོད་པར་བརྟེན་མུ་མཐུད་འདོད་ཡོད་རེད། གལ་སྲིད་དེ་མཚམས་བཞག་པ་ཡིན་ན་ག་རེ་ཆགས་རྒྱུ་རེད་དམ། འགན་འཁུར་ཡོད་པའི་མི་རྣམས་གང་དུ་འགྲོ་རྒྱུ་རེད་དམ་ཅེས་བརྗོད་འདུག། དེའི་རིང་ལ་མོ་སི་ཀོ་ནས་ཡུ་རི་ལི་ཝ་ཏ་དབྱེ་ཞིབ་ལྟེ་གནས་ཁང་གི་དམངས་ཀྱི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། ཨུ་རུ་སུའི་མི་མང་གིས་ཡུ་ཀེ་རེན་ནང་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུར་ཨུ་རུ་སུས་གྲོས་མོལ་བྱེད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། བསམ་ཚུལ་ལ་འགྱུར་བ་མེད་པར་གནས་ན་ཁྲོམ་གྱིས་སོ་སོའི་འཆར་གཞི་ལག་བསྟར་བྱེད་རྒྱུར་གུ་ཡངས་ཡོད་པ་དང་། ཕྱོགས་གཉིས་ཀ་ནས་དམག་འཁྲུག་གི་གནས་སྟངས་བློ་འཚབ་ཆེ་རུ་གཏོང་བཞིན་ཡོད་ནའང་གྲོས་མོལ་གྱི་ཅོག་ཙེར་མགྲོན་འབོད་བྱེད་རྒྱུ་ཡོད་པ་རེད། རི་ཁ་ཏོ་མར་ཁི་ན་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།